ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་། དེ་ནས་ད་དེ་རིང་ང་ཚོ་གི་ནི་ད་ལྟ་ཀུ་ཤུ་ཤོད་པ་པོ་ནང་ལ་ད་ཉེན་བརྡ་ཟེར་ན་མི་འདུག་ད། ཨ་ནི་ད་དེང་སང་ཨ་ནི་ད་ཕྱི་ཚུལ་དུ་བྱས་ཏེ་འགྲོ་དང་འགྲོ་བཞིན་པའི་ཨ་ནི་ད་ལྟ་ཀུ་ཤུ་བེད་སྤྱོད་བཏང་དེ་གི་ད་ཀུ་ཤུ་ཁ་པར་དང་གློག་ཀླད་ཁ་ལག་སོགས་པ་ཨ་ནི་ཨའི་པེཌ་དང་དེ་ཚོ་ག་རེ་ཡིན་ན་དེ་བེད་སྤྱོད་བཏང་དེ་གི་དེ་གི་ལ་ཨ་ནི། དེང་སང་གི་ད་ག་ལབ་དགོས་རེད། སི་ཀེམ་ཟེར་ན་མི་འདུག་ད་དེ་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་ཙང་དེ་ངས་ཨ་ལས་ཡང་ངོ་སྤྲོད་བྱས་ན་བསམ་སོང་། དེ་ངོ་སྤྲོད་མ་བྱས་པའི་གོང་དེ་ལ་ངས་དང་པོ་ཨ་ནི་བརྙན་ཐུང་ཅིག་སྟོན་ཡ་ཡིན། བརྙན་ཐུང་དེ་ཆ་ཚང་སྟོན་ན་ཡང་ཡོང་གི་མ་རེད། བརྙན་ཐུང་རོབ་ཙམ་སྟོན་ཡ་ནི་བརྙན་ཐུང་དེ་ག་ཅིག་དྲ་ཐག་སྦྱོར་ར་དེ་ངས་ཡུ་ཊུབ་གི་ད་ག་རང་འོག་ཌི་སི་ཀི་རིབ་ཤན་ལ་ཡ་ཅོག་དེ་ལ་ཤ་ཤ་གི་རྗེས་ལ་དེ་ལ་ལྟ་ན་ཟེར་ན་འགྲིག་གི་ར། དེ་སྟོན་བྱས་དེ་སྟོན་ཚར་ཟིན་ན་དེ་ནས་བརྙན་ཐུང་དེ་གི་ནང་དོན་རོབ་ཙམ་བྱས་ཨ་ནི་རོབ་ཙམ་འགྲེལ་བཤད་བྱས་ཨ་ནི་དེ་ནས་དེ་འོག་ལ་མ་ང་ཚོ་ག་རེ་བྱེད་དགོས་མིན་དེ་སྟོན་ཡ་ཡིན། ད་ད་ལྟ་ང་ཚོ་གི་བརྙན་ཐུང་གོང་བརྙན་ཐུང་ནང་ལ་ད་དོན་དག་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ཤེས་བྱ་ལས་དོན་གྱི་བུ་མོ་དེ་གིས་ད་ལྟ་ཀུ་ཤུ་གི་ད་ལྟ་ཁ་པར་གི་ད་དེ་བརྗོད་རོགས་ང་ཚོ་གི་ཨ་ནི་ཡང་ནང་འཛུལ་བྱེད་ས་ནང་འཛུལ་བྱེད་ས་ཟེར་ན་མི་འདུག་ད་ག་ནང་བཞིན་པ་སི་ཀོ་ཌི་ལབ་ཀྱི་འདུག་གང་ལྟར་ཡང་ནང་ལོགས་ན་དང་པོ་ཡང་ཁ་ཕྱེ་དུས་ཡང་ཨང་གྲངས་ནས་ཡང་བརྗོད་རོགས་འོ་དེ། ཨ་ནི་ལས་སླ་པོ་བཞག་པའམ་ཡང་མིན་ན་དེ་ག་ལབ་དགོས་རེད། དེ་མི་གཞན་ཧ་གོ་བ་ལ་བརྟེན་ནས་ད་བུ་མོ་དེ་ལ་ཨ་ནི་ད་ག་ལབ་དགོས་རེད། དཔལ་འབྱོར་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་སྒེར་གྱི་གནས་ཚུལ་དང་སྒེར་གྱི་པར་ལ་སོགས་པ་དེ་འདྲ་མང་པོ་ཅིག་ཨ་ནི་འདུག་སེ་ནི་ཉེན་ཁ་སྤྲད་བཞག་ཨ་ནི་སྒོར་མོ་ཡིན་ན་མང་པོ་ཅིག་འདུག་སེ་ཨ་ནི་ད་བོར་བརླག་ཤོར་བ་ལ་སོགས་པ་དེ་འདྲ་བྱུང་། ཨ་ནི་དེ་འདྲ་བྱུང་བའི་སྐོར་གྱི་ཨ་ནི་མོ་རང་གིས་ད་ལྟ་དེ་ན་ལོ་རྒྱུས་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་སྤྱིར་བཏང་ནས་ཡོང་སྟངས་འདྲ་བོ་ག་འདྲ་རེད་ཤག་ལབ་པ་ཡིན་ན་ང་ཚོ་གི་ད་ལྟ་ཀུ་ཤུ་ཁ་པར་ནང་ལ་དེ་བརྗོད་རེད། ད་ལྟ་གློག་ཀླད་དང་ཨའི་པེཌ་ཚང་མ་གཅིག་པ་རེད། དེ་ནང་ལ་ནང་འཛུལ་བྱེད་ས་གི་གསང་བ་ཨང་གྲངས་བརྗོད་ར་འོ་དེ་གི་ལ་བརྟེན་ནས་ཨ་ནི་ཀུ་ཤུ་ཁ་བྱང་ཨེ་པལ་ཨའི་ཌི་གི་ཨ་ནི་གསང་བ་ཨང་གྲངས་དང་གསང་བ་ཨང་གྲངས་བརྗོད་ར་འོ་དེ་བརྗེ་པོ་བརྗེ་ཐུབ་ཡ་གི་ནུས་པ་དེ་ཡོད་རེད། ནུས་པ་དེ་ཕྱིས་སུ་ད་ལྟ་བཀག་ཡོད་པ་བཟོ་ཞིག་དང་པོ་དང་ཐོག་དེ་ལ་ནུས་པ་དེ་བཀག་ཡ་མི་འདུག་ཇི་ལྟར་ནུས་པ་དེ་ཡོད་དེ་དུས་ཨ་ནི་ཨང་གྲངས་དེ་ལ་བརྟེན་ནས་ད་ཁོ་ཚོ་ཀུ་ཤུ་གི་ཁ་བྱང་གི་ད་ལྟ་གསང་བ་ཨང་གྲངས་བརྗེ་པོ་བརྗེས་ནས་དེ་ནས་ཀུ་ཤུ་གི་ཁ་བྱང་གི་ད་ལྟ་བདག་དབང་ཚང་མ་ཤོར། ཀུ་ཤུ་ཁ་བྱང་གི་བདག་དབང་དེ་ལ་བརྟེན་ནས་ད་ཀུ་ཤུ་གི་གློག་ཀླད་ཅིག་དང་ཀུ་ཤུ་ཁ་པར་ཅིག་དེ་ནས་ཚོད་འཛིན་བྱེད་དགོས་ན་དཔེ་ཚོད་འཛིན་བྱེད་བདེ་པོ་ར་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་གི་ད་སྐོར་ལ་དཀའ་ངལ་འཕྲད་རྒྱུ་རེད་ཤག་ཨ་ནི་ད་ལྟ་ཡང་གནས་ཚུལ་གཞན་པ་ཅིག་ག་རེ་བྱུང་ཤག་ལབ་ན་ད་ལྟ་ང་ཚོ་དེང་སང་ཨ་ནི་མི་ཁྱི་དེ་ཁ་པར་སམ་སུང་གེ་ལེག་སི་S23 ཨལ་ཊ་ལབ་ཡ་དེ་གི་རྫུན་ཤུགས་ཆེན་པོ་ཞུགས་ཡོད་པ་དེ་ལ་བརྟེན་ནས་ཨ་ནི་གང་རིགས་གཅིག་ཨ་ནི་ཇ་ཁང་དང་ཨ་ནི་ཅིག་ཨར་ཁང་ལ་སོགས་པ་དེ་འདྲ་ད་ཚོང་ཁང་དེ་འདྲའི་ནང་ལ་ཨ་ནི་ཅ་ལག་ཉོ་བ་དང་དེ་འདྲ་བྱེད་བསྡད་པའི་གནས་སྐབས་སུ་ཨ་ནི་ཁོ་གི་ཨ་ནི་ཕ་རྒྱུད་ད་མི་རྒྱབ་ལོགས་དེ་གི་མི་དེ་གི་ཨ་ནི་རྫུན་བྱས་ནས་མི་དེ་ལ་སྟོན་དུས་མི་དེ་གི་ཨ་ནི་གསང་བ་འདྲ་བླུགས་པ་ལ་སོགས་པ་དེ་འདྲ་བྱས་ནས་ཡང་དེ་འདྲའི་བརྒྱུད་ནས་ཡང་ཧ་གོ་རྗེས་ཡང་ཁ་པར་རྐུ་མ་བརྒྱབ། ཁ་པར་རྐུ་མ་བརྒྱབ་ནས་དེ་ནས་ད་ཀུ་ཤུ་ཁ་བྱང་གི་ད་གསང་བ་འདྲ་ལ་སོགས་པ་དེ་གི་བརྒྱུད་ནས་ཡང་ཨ་ནི་དཀའ་ངལ་འཕྲད་དེ་ངས་ར་དང་རིམ་པ་ཅིག་མང་པོ་བྱུང་བསྡད་ཀྱི་འདུག་ཨ་ནི་འོ་དེ་འདྲའི་རེད། བུ་མོ་དེ་ཡིན་ད་ཕལ་ཆེར་དེ་འདྲའི་འདྲ་བོ་བྱུང་ཡིན་ས་རེད། དང་པོ་ཕ་རྒྱུད་གཞན་པ་དེ་གིས་ད་ག་འདྲ་བྱས་པའི་ཐབས་ཤེས་ག་རེ་བསྟེན་ནས་གསང་བ་འདྲ་ཧ་གོ་ནས་གསང་བ་འདྲ་ཧ་གོ་ཤེས་བཟོས་ནས་ཁ་པར་དེ་རྐུ་མ་བརྒྱབ། ཨ་ནི་ཁ་པར་དེ་རྐུ་མ་བརྒྱབ་ཚར་ནས་དེ་ནས་ཨ་ནི་ཀུ་ཤུ་ད་ནང་འཛུལ་གྱི་གསང་བ་འདྲ་དེ་ལ་བརྟེན་ནས་ཨ་ནི་ཀུ་ཤུ་ཁ་བྱང་གསང་བ་འདྲ་བརྗེ་པོ་བརྒྱབ། དེ་བརྗེ་པོ་བརྒྱབ་ནས་ད་བུ་མོ་དེ་ལ་ཨ་ནི་དུས་ཨ་ནི་གྱོང་གུད་ཀྱི་གྲས་མང་པོ་འཕྲད་བསྡད་ཤག་ད་ག་ནང་བཞིན་དེ་དང་འདྲ་བའི་གནས་ཚུལ་གཞན་པ་ག་རེ་འདུག་ལབ་པ་ཡིན་ན་ད་ལྟ་ཡང་རིགས་གཅིག་གི་དེ་བརྒྱུད་ནས་ཡང་བུ་ལོན་ཤུགས་ཆེན་པོ་ལེན་ནས་དེ་འདྲའི་དང་དེ་འདྲའི་གི་ད་ཤེས་བྱའི་དོགས་པ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཤག་ད་འདུག་དེ་འདྲ་ཡིན་དུས་ཡང་ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་གི་ནམ་རྒྱུན་སོ་སོ་གི་ནང་འཛུལ་ཁ་པར་དེ་ཕྱི་ནང་མང་ཆེ་ཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་འདྲ་བོ་བཞག་ཡ་དང་དེ་ནས་སྟབས་བདེ་བོ་དེ་འདྲ་བཞག་ཡ་མང་པོ་བྱེད་བསྡད་ཡོད་ར། བྱས་ཙང་དེ་གས་དེ་མ་བཞག་པ་བྱས། དེ་གས་དེ་ལ་སོ་སོ་གི་གཟབ་ནན་བྱེད་ཡ་རེད་ཤག་ད་ག་ནང་བཞིན་གྱི་ཨ་ནི་ཨར་ཁང་དང་དེ་ནས་ཇ་ཁང་ལ་སོགས་པ་དང་ཚོང་ག་རེ་འགྲོ་བ་ཡིན་ན་ལས་སོ་སོ་ཀུ་ཤུ་ཁ་པར་ནང་ལ་ད་ལྟ་གསང་བ་འདྲ་དེ་ཡ་བླུགས་དུས་ཨ་ནི་མི་ག་ལབ་དགོས་རེད། གང་ཉུང་ཉུང་ཅིག་སྟོན་ཡ་འདྲ་བོ་ཞིག་ར། འོ་དེ་འདྲ་ཅིག་འབད་རྩོལ་བྱེད་དགོས་ཡ་རེད་ཤག་དེ་ནས་ད་དེ་རིང་གི་བརྙན་ཐུང་དེ་ནང་དེ་འདྲ་ཅིག་ཡིན། ད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་ཡིན་ནའི་རེ་བ་ཡོད། གལ་སྲིད་ཕན་ཐོགས་པོ་བྱུང་མེད་ན་བརྒྱུད་སྐུར་གང་མང་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།